རྒྱ་ནག་གུང་ཁྲན་གཞུང་ཚུགས་པ་རེད། ཟླ་བ་11པའི་ནང་ནས་བོད་ཀྱི་ས་མཚམས་ལ་དམག་བཏང་ཡག་གི་ལས་ཀ་འགོ་ཚུགས་ཚར་བ་རེད། འོ་དེ་འདྲས་བྱས་ནས་49 50ལོ་གཉིས་ཀྱི་ནང་ལ་བོད་ས་ཕལ་མོ་ཆེ་བཟུང་བྱས། དེ་ནས་51གི་ཕྱི་ཟླ་5པའི་ཚེས་23གྱི་ཉིན་མོ་དེ། གྲོས་མཐུན་དོན་ཚན་17ཟེར་ཡ་དེ་བཞག་པའི་འོག་ལ་ཡ། ཨ་ནི་བོད་ཀྱི་རང་བཙན་གྱི་གནས་བབ་ཆ་ཚང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་དབང་གིས་འཕྲོག་པ་ཅིག་གི་གནས་ཚུལ་འདུག་ཆགས་ཡོད་རེད། གྲོས་མཐུན་དོན་ཚན་17གྱི་འོག་ལ་བསྡད་ཐུབ་ཡག་གི་འབད་རྩོལ་སྐྱབས་མགོན་རིན་པོ་ཆེ་ཡོད་རྒུ་རྩལ་སྤྲུགས་གནང་ཡོད་རེད་དེ། བོད་ལ་དམག་གི་ལམ་ཁ་དོད་པ་ནས་བཟུང་སྟེ། གྲོས་མཐུན་དོན་ཚན་17གྱི་དོན་ཚན་རེ་རེ་བཞིན་ནས་བསམ་བཞིན་དུ་བརྡལ་བཤིག་བཏང་པའི་ཉེར་ལེན་བརྟེན་ནས། 59ལོ་ལ་བོད་དམག་ཡོངས་རྫོགས་མ་གྲོས་བསམ་པ་གཅིག་མཐུན་གྱིས་ཞི་བའི་གྱེན་ལངས་བྱེད་དགོས་ཡག་གི་གནས་བབ་ཆགས་པ་རེད། གནས་བབ་དེའི་འོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་བོད་ནང་བཞུགས་མ་ཐུབ་པར། ཨ་ནི་བོད་གཞུང་འབངས་བརྒྱད་ཁྲི་བརྒལ་བ་ཅིག་གིས་ལོ་ད་ག་རང་ནང་རྒྱ་གར་གྱི་ནང་ལ་ཡ་སྐྱབས་བཅོལ་ཕེབས་དགོས་ཡ། རྒྱ་བལ་འབྲུག་གསུམ་གྱི་ནང་སྐྱབས་བཅོལ་ཕེབས་དགོས་ཡ་གི་གནས་ཚུལ་དེ་ད་གཅིག་བྱས་ན་ཁྱེད་རང་ཚོས་མཁྱེན་གྱི་རེད། རྒན་པ་ཚོས་ནི་དྲན་གནང་གི་རེད། གཞོན་པ་ཚོས་གསན་ཡོད་རེད། 1951ནས་59བར་དུ་ལོ་བརྒྱད་ཀྱི་རིང་ལ་ཡ་གྲོས་མཐུན་དོན་ཚན་17གྱི་འོག་ལ་བསྡད་ཐུབ་ཡག་གི་ཐབས་ཤེས་གནང་བ་རེད་དེ། ཐབས་ཤེས་མ་ཐུབ་པ་རེད། དེ་འདྲས་སོང་བ་ཡིན་ཙང་། 59ཕྱི་ཟླ་4པའི་ཚེས་17ཉིན་མོ་དེ་ཏེ་ཇི་པུར་ལ་ཡ་སྐྱབས་མགོན་རིན་པོ་ཆེ་གསར་འགོད་གསལ་བསྒྲགས་ཐོག་མ་གནང་བའི་སྐབས་ལ། ཨ་ནི་དེ་རྩིས་མེད་ལ་བཏང་གནང་པའི་གསལ་བསྒྲགས་གནང་བ་རེད། དེ་ནས་བཟུང་སྟེ་79བར་དུ་རང་བཙན་བསྐྱར་གསོ་བྱེད་ཡག་གི་སྲིད་བྱུས་བཟུང་ནས་བཞུགས་པ་རེད། འཛམ་གླིང་རྒྱལ་ཚོགས་ལ་སྙན་ཞུ་རིམ་པ་སྔ་རྗེས་ཕུལ་ཡོད་རེད། རྒྱལ་སྤྱིའི་ནང་ལས་འགུལ་མང་པོ་བརྩམས་པ་རེད། ཡིན་ནའི་བོད་རང་བཙན་བསྐྱར་གསོའི་ལས་དོན་གྱི་ཐོག་ལ་ཕྱི་ནང་གང་ནས་ཡང་དོན་སྙིང་ལྡན་པའི་རྒྱབ་སྐྱོར་རག་ཡོད་མ་རེད། གྲུབ་འབྲས་ཐོན་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་60རེ་གྲངས་ནས་65 66དེ་བ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་རང་བཙན་གྱི་ཚབ་ལ་རང་སྐྱོང་རྩོད་གནང་ཡ་གཅིག་གི་དགོངས་པ་བཞེས་ནས། ཨ་ནི་སྐབས་དེ་དུས་ཀྱི་སྤྱི་འཐུས་རྣམ་པ་དང་བཀའ་ཤག་ལ་སོགས་པ་དེ་ཚོ་དང་གྲོས་བསྡུར་རིམ་པར་བྱས་ནས་གནང་ཡོད་རེད། དཔེར་ན་ད་ལྟའི་བཀའ་མོལ་ཞུ་མཁན་བཀའ་བློན་ཁྲི་པ་ལས་ཐོག་པ་ལྟ་བུར་ཆ་མཚོན་པ་ཡིན་ན། 68ཀྱི་ལོ་ལ། 1968ཀྱི་ལོར་སྐྱབས་མགོན་རིན་པོ་ཆེ་ཌལ་ཧོ་སི་ལ་ཞབས་སོར་འཁོད་པའི་སྐབས་ལ་ཡ། ད་ང་ཚོས་རང་བཙན་རྩོད་སྒྲུབ་བྱེད་ཡ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་དང་ལག་ལེན་འཁེལ་བ་ཅིག་ཡོང་གྲབས་ཡོད་མེད་དོགས་པ་ཆེན་པོ་ཞེ་དྲག་རེད། སྲིད་བྱུས་ཟེར་ཡ་དེ་ག་དུས་ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་མཐུན་ནས་བཟུང་དགོས་ཡ་ཅིག་དེ་རིང་སང་ཉིན་དབྱིན་ཇིའི་སྐད་ལ་ཡ་ཁོ་རང་རང་ལ་ཡ་ཐུན་མོང་མ་ཡིན་པའི་བརྗོད་ཚིག་ཅིག་ཡོད་རེད། པེ་གི་མེ་ཊི་ཛམ་ཟེར་ཡ་ཅིག་པེ་གི་མེ་ཊི་ཛམ། པེ་གི་མེ་ཊི་ཀ་ལི། དངོས་གནས་ལག་པ་ལེན་ཐུབ་ཡ་ཅིག་སྲིད་བྱུས་མ་ཟིན་པ་ཡིན་ན། བསམ་པའི་ཚོར་བ་ཙམ་དང་། ཡིད་ཀྱི་མོས་པ་ཙམ་གྱིས་སྲིད་བྱུས་བཟུང་བསྡད་པ་ཡིན་ན། ཨ་ནི་སྲིད་བྱུས་དེ་སྲིད་བྱུས་ཙམ་ལས་མ་གཏོགས་ལག་ལེན་ལ་འཁེལ་ཡ་མེད་པ་ཆགས་འགྲོ་གི་རེད། དེ་ལ་ཡ་ནུབ་ཕྱོགས་པའི་སྐད་ཀྱི་ནང་ལ་ཨུ་ཊོ་པི་ཡ་གི་བསམ་ཚུལ་ཟེར་ཡ་དེ་རེད། བསམ་ཚུལ་ཡག་པོ་ཡོད་ནའི་ལག་པ་ལ་འཁེལ་རྒྱུ་མེད་པ་ཅིག 68ལོ་ལ་དཔེར་ན་ང་རང་ལྟ་བུར་ཆ་མཚོན་པ་ཡིན་ནའི། སྐྱབས་མགོན་རིན་པོ་ཆེས་གསུངས་པ་བྱས་ཏེ་ལམ་སང་བསམ་བློའི་ནང་འཇུག་ཐུབ་པ་དང་གོ་རྟོགས་ཐུབ་པ་དེ་འདྲའི་དཀའ་ལས་ཁག་པོ་ཞེ་དྲག་བྱུང་སོང་། རང་བཙན་བསྐྱར་གསོ་བྱེད་ཡག་གི་བག་ཆགས་ཟེར་ཡག་དེ་གཏིང་ཟབ་པོ་ཅིག་མིའི་བསམ་བློ་ནང་ལ་ཡོད་པ་ཡིན་ཙང་། ད་ཡིན་ནའི་རིགས་པའི་སྒྲུབ་བྱེད་དང་དངོས་ཡོད་ཀྱི་གནས་ཚུལ་སྟོན་དགོས་དུས་སྐབས་ལ། བསམ་ཚུལ་དེ་འདྲ་ཅིག་མ་འཁྱེར་བ་ཐབས་མེད་པ་ཅིག་དེ་དུས་ནས་མཐོང་བསྡད་ཀྱི་ཡོད་རེད། ཡིན་ནའི་གནས་ཚུལ་དེ་ཚོ་སྐབས་དེ་དུས་ཡོངས་གྲགས་ཡང་ཆགས་ཡོད་མ་རེད། རྒྱ་ཁྱབ་གནང་ཡོད་མ་རེད། དུས་ལ་བབ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་དགོངས་པ་ག་རེ་བཞེས་པ་རེད་ཟེར་ན། སྔ་ཕྱི་མ་གཏོགས་པའི་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་མཉམ་དུ་སྐད་ཆ་བཤད་ཡ་གོ་སྐབས་ཅིག་ཡོང་གི་རེད། དེ་འདྲའི་གོ་སྐབས་བྱུང་པའི་སྐབས་ལ་ཡ། ང་ཚོས་རང་བཙན་བསྐྱར་གསོ་བྱེད་ཀྱི་ཡིན་ཟེར་ནས་ལབ་ཀྱི་བསྡད་པ་ཡིན་ན། གྲུབ་འབྲས་གང་ཡང་ཐོན་ཡ་མེད་པ་ཞིག་དེ། ཟུར་བལྟས་ལེབ་མཐོང་ཆགས་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་སྐབས་དེ་དུས་ང་ཚོ་སྐད་ཆ་བཤད་ཡག་གི་བང་ཅིག་ངེས་པར་དུ་ན་ནས་སྒྲིག་དགོས་རེད། དེ་སྒྲིག་པའི་སྐབས་ལ་ཡ་ང་ཚོའི་བསམ་ཡུལ་ནང་ང་ཚོའི་དམིགས་ཡུལ་གྱི་ནང་ལ་ཡ་ཕུགས་བསམ་གཉིས་ཡོད་རེད། ཕུགས་བསམ་གཅིག་དེ་ག་རེ་ཡོད་རེད་ཟེར་ན། བོད་མི་རིགས་ཡོངས་རྫོགས་དེ་ཆབ་སྲིད་འཛིན་སྐྱོང་གཅིག་གི་འོག་ལ་ཚུད་ཐུབ་པ་བྱུང་པ་ཡིན་ན། སྔས་མ་ནང་བཞིན་བོད་མི་ས་ཡ་དྲུག་མ་གཏོགས་མེད་པ་དེ། ཁ་འཐོར་དགུ་འཐོར་བྱས་ནས་བསྡད་མི་དགོས་པ་ཅིག་བོད་པ་ཡོངས་རྫོགས་དེ་རུག་རུག་ཆགས་ན། དེ་རང་བཙན་ལས་དམིགས་ཡུལ་མཐོ་བ་ཅིག་ག་མཐོང་གི་ཡོད་རེད། དེ་དང་ཆབས་ཅིག་ཏུ། མིང་དོན་མཚུངས་པའི་ཚད་ལྡན་གྱི་རང་སྐྱོང་ཅིག་བྱུང་པ་ཡིན་ན། བོད་མི་རིགས་ཀྱི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། བོད་ཀྱི་ཆོས་དང་རིག་གཞུང་ཡུལ་གྱི་གོམས་པའི་གཤིས་ལུགས་ལེགས་བྱང་བཅས་པ་རྒྱུན་འཛིན་ཁྱབ་སྤེལ་བྱེད་ཐུབ་ཡག་ཅིག་ཆགས་ཡག་གི་རེ་བ་ཡོད་རེད། ཆབ་སྲིད་ཀྱི་མངའ་དབང་སུས་ཟིན་དང་མ་ཟིན་དེ་ཙམ་གྱི་ཁྱད་པར་གང་ཡང་ཡོད་མ་རེད། བདག་ཉིད་ཆེན་པོ་གྷན་དྷིས་ག་དུས་ཡིན་ནའི་སྭ་རཱཇ་རྩོད་པ་མ་གཏོགས། སྭ་ཏན་ཏྲ་རྩོད་གནང་གི་ཡོད་མ་རེད། རང་དབང་རྩོད་གནང་པ་མ་གཏོགས། ཆབ་སྲིད་ཀྱི་རང་བཙན་དེ་རྩོད་གནང་གི་ཡོད་མ་རེད། ཆབ་སྲིད་ཀྱི་འགན་དེ་དབྱིན་ཇི་གིས་འཁྱེར་གྱི་ཡོད་པ་ཡིན་ནའི་འདྲ་འདུག་ཆབ་སྲིད་འགན་དེ་རྒྱ་གར་གྱིས་འཁྱེར་གྱི་ཡོད་པ་ཡིན་ནའི་འདྲ་འདུག་ཆབ་སྲིད་ཀྱི་ངོ་བོ་དེ་ལ་འགྱུར་བ་ཅིག་མ་ཕྱིན་གྱི་བར་ལ་ཡ། ཆབ་སྲིད་འགན་འཁྱེར་མཁན་དེ་སུ་ཡིན་དང་མིན་གྱི་ཁྱད་པར་གང་ཡང་མཐོང་གི་མི་འདུག་ཟེར་ནས་གསུང་གི་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་རང་རེད། གྷན་དྷི་དང་ནེ་རུ་གཉིས་ཀྱི་བར་ལ་ཡ། བསམ་ཚུལ་མི་མཐུན་པའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ནེ་རུ་གིས་དབྱིན་ཇི་དེ་ཕར་ཕུད་དགོས་ཡོད་རེད། དབྱིན་ཇི་ལམ་སྲོལ་དེ་ལྷག་སོང་ན་འགྲིག་གི་ཡོད་རེད། གྷན་དྷི་གིས་དབྱིན་ཇི་ལམ་སྲོལ་དེ་ཕུད་དགོས་ཡོད་རེད། དབྱིན་ཇི་ལྷག་སོང་ན་འགྲིག་གི་ཡོད་རེད། བྱས་ཙང་ཁོ་རང་གཉིས་ཀྱི་དགོངས་པ་བཞེས་ཕྱོགས་མི་མཐུན་པའི་གནད་དོན་དེ་སྡོམ་བརྒྱབ་ན་དེ་འདྲ་རེ་ཅིག་རེད། བྱས་ཙང་ང་རང་ཚོ་གི་རང་སྐྱོང་གི་གནས་བབ་གཙང་མ་བྱུང་པ་ཡིན་ན། ཕྱིའི་སྒྲོམ་གཞི་དེ་རྒྱ་ནག་གིས་དབང་འཛིན་བྱས་པ་ཡིན་ནའི་འདྲ་འདུག་རྒྱ་གར་གྱིས་དབང་འཛིན་བྱས་པ་ཡིན་ནའི་འདྲ་འདུག་སུས་དབང་འཛིན་བྱས་པ་ཡིན་ནའི་འདྲ་འདུག་དེའི་དབང་དེ་ཆབ་སྲིད་རྐྱང་པའི་དབང་ཅིག་དང་མིང་ཙམ་གྱི་དབང་ཅིག་མ་གཏོགས། དོན་དུ་འགྲོ་བ་མིའི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཀྱི་ཐོག་ལ་ཐད་ཀར་ཁྱད་པར་ཞེ་དྲག་ཅིག་འགྱུར་གྱི་མེད་པ་རེད། དེ་འདྲས་སོང་བ་ཡིན་ཙང་བོད་རིགས་ཡོངས་རྫོགས་གཅིག་གྱུར་ཡོང་ཡ་དེ་འཛིན་སྐྱོང་གཅིག་གི་འོག་ལ་ཡོང་ཡ་དེ་གལ་ཆེ་བ་དང་། ཆབ་སྲིད་ཀྱི་མངའ་དབང་བསྐྱར་གསོ་བྱུང་དང་མ་བྱུང་། དབྱིན་ཇི་སྐད་ལ་དེ་སོ་ཝ་རེན་ཊི་ཟེར་ཡ་དེ་སོ་ཝ་རེན་ཊི་ཟེར་ཡ་དེ་བསྐྱར་དུ་གསོ་ཐུབ་དང་མ་ཐུབ་དེ་ཙམ་གྱི་གནད་འགག་མེད་པ་ཅིག་ལ་གཟིགས་བྱས་ཨ་ནི་ང་ཚོ་རང་སྐྱོང་རྩོད་ཡག་གི་གོ་སྒྲིག་ཅིག་གནང་ཡོད་རེད། དེ་གོ་སྒྲིག་གནང་ཡོད་པའི་ཉེར་ལེན་ལ་བརྟེན་ནས་གོ་སྒྲིག་བྱས་ཏེ་ད་ཧ་ལམ་གཏན་འཁེལ་བ་དེ་70་74་75་ལ་ཡ་སྐབས་དེ་དུས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སྐབས་དེ་དུས་བཀའ་ཤག་བཅས་པ་ཚང་མས་མཉམ་དུ་ལ་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་བསྡུར་གནང་ནས་ཨ་ནི་རང་སྐྱོང་གི་ནམ་ཞིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་བཀའ་མོལ་བྱུང་ཡག་གི་བཀའ་བསྡུར་གནང་ཡག་གོ་སྐབས་བྱུང་པ་ཡིན་ན་ཨ་ནི་ང་ཚོའི་རང་སྐྱོང་གི་གནས་བབ་ཡག་པོ་ཅིག་ལེན་ཡག་གི་ཐབས་ཤེས་གནང་ཡག་རང་བཙན་གྱི་རྩོད་ལེན་དོར་ཡག་གི་དགོངས་པ་དེ་འདུག་བྱས་ནས་ལོ་མང་པོ་ཅིག་གི་རིང་ལ་ཡ་བསྲེགས་བཅད་བརྡར་བའི་གསེར་ནང་བཞིན་ཞིབ་འཇུག་དང་ཉམས་ཞིབ་བརྟག་དཔྱད་མཐར་ཕྱིན་པ་གནང་བའི་རྗེས་ལ་ད་སྲིད་བྱུས་དེ་བོད་མི་རིགས་ཀྱི་འབྱུང་འགྱུར་གྱི་མདུན་ལམ་ལ་ཡག་ཤོས་ཡིན་པ་གཟིགས་ནས་སྲིད་བྱུས་དེ་བང་སྒྲིག་གནང་བ་རེད། དེ་དུས་ང་ཚོ་རང་སྐྱོང་གི་སྲིད་བྱུས་ཟེར་ལབ་མ་གཏོགས་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ཐ་སྙད་དེ་སྐབས་དེ་དུས་བྱུང་ཡོད་མ་རེད། དེའི་རིང་ལ་རྒྱ་ནག་གི་ནང་ལ་འགྱུར་བ་ཆེན་པོ་ཕྱིན་པ་རེད། ངས་ད་སྒྲུང་རིང་པོ་བྱས་ཏེ་བཤད་མི་དགོས་པ་བྱས། གང་ལྟར་79འི་ལོ་ལ་རྒྱ་ནག་འགོ་ཁྲིད་གསར་པ་མའོ་གི་དུས་རབས་རྫོགས་ནས་ཏེང་ཞའོ་ཕིང་གི་དུས་རབས་ ཚེས་པའི་རྗེས་ལ་ཡ། ཏེང་ཞའོ་ཕིང་ངོས་ནས་སྐྱབས་མགོན་རིན་པོ་ཆེ་བོད་ལ་ཕར་ཕེབས་དགོས་ཡ་དང་། བཙན་བྱོལ་བོད་མི་ཚོས་བོད་ལ་ལོག་དགོས་ཡ། བོད་ཀྱི་གནས་ཚུལ་དེ་བཀའ་མོལ་གྱི་ཐོག་འབྲེལ་ཆགས་བྱེད་དགོས་ཡ་གི་བསམ་ཚུལ་ཅིག་བཏོན་པ་རེད། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་བརྒྱུད་ནས། དེ་སྐབས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ལ་བཱད་དང་ཀཱན་པུར་ལ་ཡ་ཆིབས་བསྒྱུར་གནང་པའི་དགུན་ཁའི་གོ་སྐབས་ཅིག་ལ་ཡིན། ལྷ་སའི་སྐུ་ཞབས་ཏེང་ཞའོ་ཕིང་དང་བཀའ་མོལ་གནང་ཡག་བྱས་ནས། བཀའ་མོལ་གནང་ནས་ཚུར་ཕེབས་པའི་གོ་སྐབས་དེ་སྙན་སེང་མི་གིས་ཀཱན་པུར་ལ་བཅར་གནང་སོང་། སྐྱབས་མགོན་རིན་པོ་ཆེ་ཀཱན་པུར་ཞལ་མཇལ་བའི་སྐབས་ལ། སྐབས་དེ་དུས་ང་ཡི་ཆིབས་ཞབས་ལ་ཡོད། ང་དེ་དུས་ཝཱ་ར་ཎ་སི་མཐོ་སློབ་ཀྱི་འཛིན་སྐྱོང་གི་ལས་དོན་བྱེད་བཞིན་པའི་སྐབས་རེད། བོད་རང་བཙན་གྱི་སྐད་ཆ་མ་བཤད་པ་ཡིན་ན། གནས་ཚུལ་གཞན་པ་ཡོངས་སུ་རྫོགས་པ་དེ་གྲོས་བསྡུར་གྱི་ལམ་ནས་ཐག་གཅོད་བྱེད་ཆོག་གི་རེད་ཟེར་ཡག་གི་གཏམ་བཤད་དེ་ད་དེ་དུས་བསྣམས་ཕེབས་པ་རེད། དེ་ནས་ལམ་སང་ང་ཚོས་སྲིད་བྱུས་གོ་སྒྲིག་སྔོན་ནས་ཡོད་པ་ཡིན་ཙང་། ང་ཚོའི་ངོས་ནས་བཀའ་ལན་གནང་ཡ་ལས་སླ་པོ་ཞིག་ཆགས་བསྡད་ཡོད། གནས་ཚུལ་གཞན་པ་ཚང་མ་ལོ་གྲོས་བསྡུར་གྱི་ཐོག་ནས་ཐག་གཅོད་བྱེད་ཆོག་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་ངེས་པར་དུ་རང་བཙན་མ་རྩོད་ཡ་ལ་ཡ་དཀའ་ངལ་གང་ཡང་ཡོང་གི་མ་རེད་ཟེར་བྱས་ནས། ཨ་ནི་སྐུ་ཚབ་གཏོང་རེས་གནང་ཡ་དང་། བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་གཟིགས་རྟོག་གནང་ཡག་གི་ཆེད་དུ། གཟིགས་སྐོར་ཚོགས་པ་སྔ་ཕྱི་རིམ་པས་བཏང་གནང་ཡག་ལ་སོགས་པའི་བོད་རྒྱ་འབྲེལ་ལམ་གྱི་སྒོ་གསར་པ་ཅིག་ག་དེ་དུས་ནས་ཕྱེ་བྱས། ཨ་ནི་དེ་ནས་ཡ་ཝཱ་ར་ཎ་སི་ལ་ཆིབས་བསྒྱུར་གནང་པའི་སྐབས་ལ། ད་རིང་པོར་མ་ཐོགས་པ་གཞིས་བྱེས་བོད་མི་གཉིས་པོ་དེ་ཕན་ཚུན་གཉེན་འཕྲད་འགྲོ་ཡག་གི་གོ་སྐབས་ཅིག་ག་ཤར་སྲིད་པ་རེད་ཟེར་སྐྱབས་མགོན་རིན་པོ་ཆེས་ཐོག་མར་བཀའ་གནང་ཡ་དེ། དེ་དུས་བྱུང་བ་ཅིག་རེད། དངོས་ཡོད་གནས་ཚུལ་ད་ག་རང་བྱུང་བ་རེད། ཏེང་ཞའོ་ཕིང་གི་བསམ་བློའི་ནང་། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ལ་ཡ་སྐུ་མཉེལ་པོ་ཞེ་པོ་བྱས་ནས་བཞུགས་ཡོད་པ་རབ་ཅིག་ད། འདི་འདྲའི་གོ་སྐབས་བྱུང་པ་ཡིན་ན་ལམ་སང་ཕྱིར་ལོག་ཕེབས་ཀྱི་རེད་བསམ་པའི་ཁོ་རང་ཚོས་ནོར་འཁྲུལ་ཅན་གྱི་ཚོད་དཔག་ཅིག་ག་བྱས་ཡོད་རེད། ང་ཚོའི་ངོས་ནས་བབ་བརླིང་བརྟན་གསུམ་གྱི་ཐོག་ནས་གལ་སྲིད་སྐྱབས་མགོན་རིན་པོ་ཆེ་བོད་མི་ས་ཡ་དྲུག་གི་མ་འོངས་པའི་མདུན་ལམ་དེ་བརྟན་པོ་ཆགས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཕྱིར་ལོག་གནང་ཡ་ལ་ཡ་ངེས་པར་དུ་ཐུགས་སྟབས་བདེ་པོ་ཡོང་ཡ་གི་དགོངས་པ་བཞེས་བྱས་བཀའ་བསྡུར་རིམ་པས་གནང་བ་རེད་དེ། ཏེང་ཞའོ་ཕིང་གི་ཐོག་མའི་དམ་བཅའ་དེ་ཁ་དོན་ཚིག་ལ་གནས་པ་ཅིག་ག་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ནས་རིམ་པས་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་ཕྱིན། ཡང་སྐུ་ཚབ་ཚོགས་པ་ཕེབས་རེས་གནང་བ་དེ་ཚོས་དོན་དམ་གྱི་གྲུབ་འབྲས་གང་ཡང་མ་བྱུང་བ་བྱས་ནས་འདུག་འདུག་སེ་ལས་བསྡད་པ་ཅིག་རེད། ད་དེའི་ལོ་20རྩ་གྲངས་ཅིག་གི་སྒྲོམ་ཅིག་རེད། དེ་ངས་ཞིབ་ཚགས་པོ་བྱས་ནས་ཞུ་དགོས་ཡ་གལ་ཆགས་ཀྱི་མི་འདུག་དེ་འདྲའི་ཅིག་ནས་ང་རང་ཚོས་རང་བཙན་མ་རྩོད་པ་བྱས་ནས། ཚད་དང་ལྡན་པའི་མིང་དོན་མཚུངས་པའི་རང་སྐྱོང་ཅིག་གི་རྩོད་ཡ་དེའི་སྲིད་བྱུས་དེའི་མིང་ལ་གཉིས་སྨན་དབུ་མའི་ལམ་ཟེར་ནས་བཏགས་གནང་བ་རེད། གཉིས་སྨན་ཟེར་ཡ་དེ་རྒྱ་དང་བོད་གཉིས་པོ་དེ་གཅིག་ལ་ཕན་པ་གཅིག་ལ་གནོད་པ་མ་ཡིན་པ། གཅིག་རྒྱལ་ཁ་ཐོབ་ཡ་དང་གཅིག་ཕམ་ཁ་འགྲོ་ཡ་དེ་འདྲ་མ་ཡིན་པ། རྒྱ་མི་ལ་ཕན་པ་བོད་པ་ལ་ཕན་པ། རྒྱ་ནག་ལ་རྒྱལ་ཁ་ཐོབ་ཡ་ཡོད་པ་བོད་ལ་རྒྱལ་ཁ་ཐོབ་ཡ་ཡོད་པ་དེ་འདྲ་ཡིན་ཙང་དེ་ལ་ཡ་གཉིས་སྨན་ཟེར་བྱས་ནས་གསུང་གི་ཡོད་རེད། དབུ་མའི་ལམ་ཟེར་དུས་སྐབས་ལ་རང་བཙན་བསྐྱར་གསོ་བྱེད་ཡག་གི་མཐའ་དང་ཡང་བྲལ་བ། ད་ལྟའི་གནས་བབ་ནང་བཞིན་ནས་བསྡད་ཡག་གི་མཐའ་དང་ཡང་བྲལ་བ། ནང་པའི་བརྡ་ཆད་ཀྱི་ནང་ལ་དབུ་མའི་ལམ་ཟེར་ཡག་དེ་མཐའ་གཉིས་དང་བྲལ་བའི་ལམ་གཅིག་ལ་ཡ་དབུ་མའི་ལམ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོས་རང་བཙན་རྩོད་ཡག་གི་མཐའ་དང་། ད་ལྟའི་གནས་བབ་ནང་བཞིན་བསྡད་ཡག་གི་མཐའ་གཉིས་པོ་དེ་བསལ་ནས། རང་བཙན་མ་རྩོད་པ་གང་ཞིག་ཅིག་ལ། རང་སྐྱོང་གི་གནས་བབ་དེ་ཡོངས་སུ་རྫོགས་པ་ཅིག་ག་ཆ་ཚང་བ་ཅིག་བོད་མི་ས་ཡ་དྲུག་ལ་ཐོབ་པ་ཡིན་ན། ཨ་ནི་བོད་མིའི་མངོན་འདོད་ད་ག་འགྲུབ་ས་རེད་ཟེར་བྱས་ནས། དེ་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་གཏན་འབེབས་གནང་བྱས་འདུག་སེ་བྱུང་བ་རེད། དེ་ནས་རིམ་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལངས་ཕྱོགས་མཁྲེགས་ཏུ་མཁྲེགས་ཏུ་ཕྱིན། ཨ་ནི་ བར་སྐབས་ཅིག་ལ་ཡ། ད་རྒྱལ་བ་རིན་པོ་ཆེ་གིས་བོད་ཀྱི་གནས་བབ་ཐག་གཅོད་དགོས་ཀྱི་འདུག་བོད་ལ་ཡ་ཚད་མཐོའི་རང་སྐྱོང་དགོས་ཀྱི་འདུག་གསུངས་པ་མ་གཏོགས་པའི། རང་སྐྱོང་དེའི་གནས་བབ་ག་འདྲས་ཕྱིན་པ་ཅིག་ཞིབ་ཚགས་པོ་བྱས་ནས་བཀའ་བསྡུར་གནང་ཡག་གི་གྲོས་གཞི་བཏོན་གནང་གི་མི་འདུག་ཟེར་ནས་དེ་འདྲས་ཁོང་ཚོའི་བརྒྱུད་ལམ་གྱི་ཐོག་ལ་ཚར་ཁ་ཤས་བཤད་ཡོད་རེད། དེ་འདྲས་སོང་བ་ཡིན་ཙང་། ཐོག་མ་དེ་87གྱི་ལོ་ལ། ཞི་བའི་དོན་ཚན་ལྔ་ཟེར་ཡ་དེ་བཀའ་གནང་བ་རེད། ཞི་བའི་དོན་ཚན་ལྔ་ཟེར་ཡ་དེ་ང་ཚོའི་མ་འོངས་པའི་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་བྱེད་ཡག་གི་རྒྱབ་ལྗོངས་ཀྱི་འཆར་སྣང་དེ་རེད། རྒྱབ་ལྗོངས་ཀྱི་འཆར་སྣང་ཟེར་དུས་སྐབས་ལ། The vision, the background vision. ཕུགས་རྒྱང་རིང་པོས། རྒྱ་བོད་ཀྱི་གནས་བབ་ཐག་གཅོད་བྱུང་པ་ཡིན་ནའི་རེད། རྒྱ་བོད་ཀྱི་གནས་བབ་ཐག་གཅོད་མ་བྱུང་པ་ཡིན་ནའི་རེད། གང་ལྟར་འཛམ་བུ་གླིང་སྤྱིའི་དོན་དུ་ཕུགས་རྒྱང་རིང་པོའི་དམིགས་ཡུལ་བཞག་དགོས་ག་རེ་ག་རེ་ཡོད་རེད། དེ་རྗེས་དེ་ཞིབ་ཚགས་པོ་བྱས་ནས་གསུངས་པ་དེ་ལ་ཡ་ཞི་བའི་དོན་ཚན་ལྔ་ཟེར་གྱི་ཡོད་རེད། ཞི་བའི་དོན་ཚན་ལྔ་གི་དོན་ཚན་ལྔ་པ་ནང་ལ་མུ་མཐུད་ནས་བཀའ་མོལ་གནང་ཡག་གི་དོན་ཚན་གཅིག་འཁོད་ཡོད་རེད། ད་མུ་མཐུད་ནས་བཀའ་མོལ་གནང་ཡག་གི་གྲོས་འཆར་ངོ་མ་དེ་88ཀྱི་ལོ་ལ་བཏོན་པ་གནང་པའི་སི་ཊར་སི་བྷག་གྲོས་འཆར་ཟེར་ཡག་དེ་རེད། ཡུ་རོབ་ཀྱི་སི་ཊར་སི་བྷག་གྲོང་ཁྱེར་གྱི་ནང་ལ་ཡུ་རོབ་གྲོས་ཚོགས་ལ་བསྩལ་བའི་གསུང་འཕྲིན་གཅིག་ལ་ཡ་ང་སི་ཊར་སི་བྷག་གྲོས་འཆར་ཟེར་གྱི་ཡོད་རེད། དེའི་ནང་ལ་ཨ་ནི་ང་ཚོས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ལྟ་གྲུབ་ཀྱི་འོག་ནས་བོད་དེ་ཆོལ་གསུམ་ཡོངས་སུ་རྫོགས་པའི་བོད་དེ་ལ་ཡ་མང་གཙོའི་ལམ་སྲོལ་དང་ལྡན་པ་དང་། གཞི་རྩའི་ཁྲིམས་ལུགས་ཟུར་དུ་ཡོད་པ། Basic Law། རྒྱལ་ཁབ་གཅིག་གི་ནང་ལ་རྩ་ཁྲིམས་གཉིས་ཡོང་ཡ་ཡོད་མ་རེད་དེ། རྒྱལ་ཁབ་གཅིག་གི་ནང་ལ་གཞི་རིམ་གྱི་ཁྲིམས་ཡིག་ལོགས་ཀ་ཡོང་ཐུབ་ཡ་ཅིག་རེད། དཔེར་ན་ད་ལྟའི་གནས་སྐབས་ལ་ཧོང་ཀོང་དང་མ་ཀའོ་ལ་ཡ་གཞི་རྩའི་ཁྲིམས་ཡིག་ལོགས་ཀ་ཡོད་རེད། དེ་ནང་བཞིན་གཞི་རྩའི་ཁྲིམས་ཡིག་ལོགས་ཀ་ཡོད་པའི་མང་གཙོའི་ལམ་སྲོལ་དང་ལྡན་པའི་ཨ་ནི་བོད་ཀྱི་རང་སྐྱོང་ཅིག་དགོས་ཀྱི་ཡོད་པའི་དགོས་འདུན་བཏོན་གནང་བ་རེད། དེ་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགྲེལ་བཤད་རྒྱས་པ་ཐོག་མ་གནང་ཡག་ཅིག་གྲངས་ལ་ཆགས་ཡོད་རེད། དེ་དང་ཆབས་ཅིག་ཏུ་ང་ཚོའི་མ་འོངས་པ་ལ་ཡ་གཞི་རིམ་ཁྲིམས་ཡིག་ག་འདྲ་ཅིག་དགོས་པ་དེ་སི་ཊར་སི་བྷག་གསུང་བཤད་ནང་གསལ་པོ་བྱས་བཀོད་གནང་ཡོད་རེད། ཡིན་ནའི་དེ་ལ་ཡ་རྒྱ་ནག་ངོས་ནས་དོན་མཐུན་གྱི་ཡ་ལན་རྩ་ནས་མ་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་སི་ཊར་སི་བྷག་གསུང་བཤད་དེ་ཕྱེད་རང་བཙན་དང་རྣམ་པར་འགྱུར་བའི་རང་བཙན་རེད་མ་གཏོགས་དེ་རང་སྐྱོང་གི་གནས་བབ་ཆགས་ཀྱི་མི་འདུག་ཟེར་ནས་གྲོས་མོལ་ལམ་ལྷོང་མ་བྱུང་བ་རེད། དེ་འདྲས་སོང་བ་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་91 92ཀྱི་གསུམ་བཅུ་དུས་ཆེན་གྱི་གསུང་འཕྲིན་ཁག་གི་ནང་ལ་ཡ། ཐོག་མ་སི་ཊར་སི་བྷག་གི་ནང་གྲོས་འཆར་ནང་ལ་ཡོད་པའི་གནས་བབ་དེ་ཚོ་བོད་ལ་འགན་འཁུར་མེད་པ་དང་། ཨ་ནི་རྗེས་མ་སི་ཊར་སི་བྷག་གི་གྲོས་འཆར་དེ་རང་བཞིན་གྱིས་ནུས་མེད་ལ་ཕྱིན་པ་འདུག་གསལ་བསྒྲགས་གནང་བྱས་ཁོ་ལེའུ་རབ་གཅིག་རྫོགས་པ་རེད། དེ་ནས་94ནས་རྒྱ་ནག་མཉམ་དུ་ལ་ཐད་ཀའི་འབྲེལ་ལམ་དེ་ཆད་པ་རེད། སི་ཊར་སི་བྷག་གི་གསུང་བཤད་རང་བཞིན་ནུས་མེད་ལ་ཕྱིན། རྒྱ་བོད་ཀྱི་འབྲེལ་ལམ་ཆད་པ་ཡིན་ཙང་། ད་མ་འོངས་པ་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་དགོས་ཀྱི་ཡོད་དང་། ཡང་དེ་ལས་གཞན་པའི་སྲིད་བྱུས་གཞན་པ་ཅིག་བཟུང་དགོས་ཀྱི་ཡོད། དེའི་ཆེད་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འོག་ནས་མང་མོས་ཐག་གཅོད་འོས་བསྡུ། མང་མོས་ཐག་གཅོད་འོས་བསྡུ་ཟེར་ཡ་དེ་དབྱིན་ཇི་སྐད་ལ་ཡ་རེ་ཕ་རེན་ཌམ་ཟེར་ཡ་དེ་རེད། རེ་ཕ་རེན་ཌམ་བྱེད་ཡག་གི་ཆ་རྐྱེན་དེའི་འོག་ནས་མང་མོས་ཐག་གཅོད་འོས་བསྡུ་བྱེད་ཡག་གི་ཆ་རྐྱེན་དེའི་འོག་ནས་མང་མོས་ཐག་གཅོད་འོས་བསྡུ་གནང་ཡག་གི་སྔོན་འགྲོ་ལས་རིམ་ཅིག་བརྩམས་གནང་བ་རེད། སྔོན་འགྲོ་ལས་རིམ་བརྩམས་པའི་བརྒྱུད་རིམ་དེའི་ནང་ལ། བཙན་བྱོལ་བོད་མི་དང་བོད་ནང་ལ་ཡོད་པའི་བོད་མི་བསམ་འཆར་ཕུལ་མཁན་བརྒྱ་ཆ་64བརྒལ་བ་ཞིག་གིས་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་གནང་དགོས་ཀྱི་ཡོད་པ་རྒྱབ་གཉེར་གནང་བ་ཡིན་ཙང་། དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མ་ཕྱིན་པ་བྱས་ནས་མུ་མཐུད་ནས་བསྡད་པ་རེད། ཡིན་པ་ཡིན་ནའི་བོད་རྒྱའི་འབྲེལ་ལམ་བསྐྱར་མཐུད་བྱུང་ཡོད་མ་རེད། 2001་གི་ལོ་ནས་སྐབས་12་པའི་བཀའ་ཤག་གིས་ལས་རྒྱུན་འགོ་བཙུགས་པའི་སྐབས་ལ། དབུ་མའི་ལམ་གྱི་སྲིད་བྱུས་ང་ཚོས་རྒྱུན་སྐྱོང་བྱས་ཕྱིན་ཆད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་འབྲེལ་བ་དང་གྲོས་མོལ་མ་བྱས་པ་བྱས་ནས་བསྡད་པ་ཡིན་ན། ཨ་ནི་སྲིད་བྱུས་དང་ལས་འཆར་གཉིས་པོ་དེ་མ་མཐུན་པ་ཆགས་འགྲོ་གི་རེད། དེ་འདྲས་སོང་ཡིན་ཙང་། བོད་རྒྱའི་འབྲེལ་མོལ་བསྐྱར་མཐུད་བྱེད་ཡག་གི་ལས་གཞི་བརྩམས་པ་རེད། ང་རང་ཚོའི་ནུས་པ་གང་ཡོད་པ། ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་གྲོགས་པོ་ཚོའི་ནུས་པ་གང་ཡོད་པ། དེ་མ་ཡིན་པའི་བརྒྱུད་ལམ་གཞན་དག་གི་ནུས་པ་གང་ཡོད་པ་གང་ག་གཅིག་ཏུ་སྤུངས་ནས། རྒྱ་ནག་མཉམ་དུ་འབྲེལ་ལམ་བསྐྱར་མཐུད་བྱེད་ཡག་གི་འབད་རྩོལ་བྱས་པ་ནང་བཞིན། 2002་ཀྱི་ཕྱི་ཟླ་9་པའི་ནང་ལ་བོད་རྒྱའི་འབྲེལ་ལམ་དེ་བསྐྱར་མཐུད་བྱུང་བ་རེད། བོད་རྒྱའི་འབྲེལ་ལམ་བསྐྱར་མཐུད་བྱུང་བ་དེ་ནས་བཟུང་སྟེ་ད་ལྟ་བར་དུ་སྐབས་12་པ་དང་སྐབས་13་པའི་བཀའ་ཤག་གིས་བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་ཟེར་ཡག་གི་སྲིད་བྱུས་ཅིག་བཟུང་བ་རེད། བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་གི་སྲིད་བྱུས་ཀྱི་ནང་ལ་ག་རེ་ཡོད་རེད་ཟེར་ན། གཞུང་འབྲེལ་གྱི་འབྲེལ་བ་གནང་མཁན་གྱི་བརྒྱུད་ལམ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་